ཅ་ལག་ཅིག་ལྷག་ཤག་ནང་ལ། ད་ཚོང་བ་དེ་མི་མི་འདུག་དེ་དེ་མི་ལྕགས་དེར་ད། अभी मैं चाकू लेके जा रहा हूँ किसी को काटने के लिए। Oh, good morning, guys. ད་དེ་རིང་གཅིག་པུ་ཅིག་སྔ་པོ་ལངས་ཏེ་ཡོད། ལས་ཀ་ཡོད་དུས་ཡང་སྔ་པོ་མ་ལངས་རང་ལངས་འདུག་ད་ཆུ་ཚོད་ད་7་ན་སྐར་མ་10། ད་སྦག་སྦག་དེ་འཁྱེར་འགྲོ་ཡ་རེད། སྦག་སྦག་དེ་འཁྱེར་ར་ཕ་ཡུལ་ལ་མོ་ཊ་ལེན་འགྲོ་ཡིན་པ། དེ་སའོ་སོ་ར། ད་འདུག་སེ་རེད། ཨ་ནི་དེ་རིང་ང་རང་གི་མོ་ཊ་དེ་བཞག་བཞག་ཡིན་པ་དེ། ཨ་ནི་མོ་ཊ་གཞན་པ་འཁྱེར་འགྲོ་ཡིན་པ། Okay guys, དེ་རིང་ང་ཚོའི་བརྙན་ཐུང་འདི་ད་ག་རང་འགོ་ཚུགས་ཡ་ར། Hello guys, good morning, welcome back to my channel. ཨ་ནི་guys, དེ་རིང་ཨ་ནི་ད་རིང་བདུན་རེ་ཕྱི་ཟླ་8་པ་ག་ཅིག་ཡོད། ཨ་ནི་ག་པར་འགྲོ་ཡ་ལབ་ན་ད་དེ་རིང་ད་དམ་ཡང་རོགས་པ་ནང་འགྲོ་ཡ་ར། རོགས་པ་ནང་འགྲོ་ཕ་ཡུལ་ནས་མོ་ཊ་ལེན་ར། ད་ཕ་ཡུལ་ལ་ཅ་ལག་མང་པོ་བླུག་ཡ་བྱེད་ཡ་རེད་ཡ། ད་ངས་སྟོན་སྟོན་བྱེད་ཡ། ད་ག་འདྲ་རེད་ཤག་མོ་ཊ་ག་རེ་ཤག་ཡང་ཁྱེད་ཚོ་དེ་རིང་མོ་ཊ་ཡང་སར་པ་རའི་སི་རེད་ཡ། མོ་ཊ་ག་འདྲ་ཞིག་འདུག་ད་ལོ། འདི་དེ་ཁྱེད་ནང་འགྲོ་ཡ་ད་དེ་རིང་ཡང་ཐག་རིང་པོ་ཞིག་འགྲོ་ཡ་ར། ཨ་ནི་ཐག་རིང་པོ་ག་པར་འགྲོ་ཡ་བྱས་ལ་ང་སླེབས་པ་ད་ར། ཨ་ནི་ཁྱེད་རང་ཚོ་ས་ཆ་མཐོང་གི་རེད་ར། ལམ་ཁ་ཨབ་ཌེ་ཊི་བྱེད་ཀྱི་ཁྱེད་ཚོ་ག་པར་འགྲོ་འདུག་མཐོང་གི་རེད་ཡ། ཡ་ཡ་ནི་ད་འགྲོ་ཡ་ལམ་སང་ཡོ། མགྱོགས་པོ་མགྱོགས་པོ་འགྲོ། གཞན་པ་ཡང་ལེཊ་ཆགས་ཡོད་དེ་ས་ཆ་ཐག་རིང་པོ་རེད་ཡོ། དེ་ནི་གཞན་ད་ཅ་ལག་མང་པོ་ཉོས་ལྷག་ཏུ་ཡོད་ར། ཅ་ལག་བོར་ཉོ། ཨ་ནི་ག་ལེ་ག་ལེ་ཐོན་འགྲོ་ཡ་དེ་རེད་ཡོ། ཡ་ད་ཕའི་ནལ་ལི་ལོཌ་ཚར་སོང་ར་པྲ། ད་དེ་ལ་དེ་ལྷག་སོང་ར་ཅ་ལག་དེ་དེ་ཨ་ནི་བླུག་ར། ཨ་ནི་དེ་ནི་ཐོན་འགྲོ་ཡ་ར། ད་ཅ་ལག་དེ་ཏག་ཏག་ཆགས་སོང་དེ། ད་དེ་ལ་ཅ་ལག་ཤོང་ཡ་མི་འདུག་ར། ད་དེ་ཤི་ཤ་ཉོ་ར་ཟམ་པ་ནས། ཨ་ནི་ཤ་དེ་ཉོ་ར། ཨ་ནི་དེ་ནས་ཨ་ནི་ཐོན་འགྲོ་ཡིན་ག་ལེ་ག་ལེ། ད་དེ་ཅ་ལག་བོར་བླུག་ར། ཨ་ནི་དེ་ནས་ཐོན་འགྲོ་ཡ་ར། ད་ཟམ་པ་ལ་ཅ་ལག་དེ་ཉོ་ར། ཨ་ནི་ཟམ་པ་ནས་ཅ། ཨོ་ད་དེ་དེ་སྐ་ཡིན་པ། ད་དེ་ལ་དེ་ཤི་ཅ་ལག་ཉོ་ར། ད་དེ་ནས་པ་ནིར་དང་ཁ་ཤས་ཤིག་ཉོ་ཡོད་ར། ཨ་ནི་དེ་ཚོ་ཉོ་ཉོ་ཡོད། དེ་ནས་ལ་ཨ་ནི་ཤ་ཉོ་ར། ཨ་ནི་ད་རེས་ག་ལེ་ག་ལེ་ཐོན་འགྲོ་ཡོད་ར། བ་ད་ཕུལ་བི་ཟི་རེད། ད་དེ་ནས་དེ་ཤོ་པིང་བྱས་རེད་ཡོད་ཅ་ལག་ཅིས། དེ་གར་ཅིས་རེད། འགྲིག་འགྲིག་འགྲིག་པ་ནིར་བ་ཚོ་གཉིས། ཤི་མིན་ད། ཡ་ད་ཅ་ལག་ཉོ་ས་ཡོད་རོ། ད་དེ་ནས་འགྲོ་ཤག་ག་ལེ་ག་ལེ་མ་ར། ཨ་བ་ད་ད་ཅ་ལག་ད། ད་དེ་རིང་ཡང་དེ་མོ་ཊ་ཡང་མཐོན་པོ་རེད་ཡོ། ཅིག་བཏང་ན་བྲོ་བ་འདྲ་ཅིག་ཡོད་རེད་ཡ། འདི་ད་མོ་ཊ་ལ་ཡ་ཞིག་དོ། ཆེ་ཆུང་ཡོད་མ་རེད་ཡོ། ག་འདྲ་བྱས་ན་ཡོ་ལག་པ་འཆང་འཆང་བྱེད་ད་ར། དཔེ་སྐྱིད་པོ་རེད་ཡོ། དེ་དེ་ག་ཌི་ཟེལ་མོ་ཊ་རེད་བ། ཨ་མ་དེ་ལ་ཤུགས་ཆེ་རེད་ཡོ། ད་དེ་འགྲོ་ཟམ་པ་འགྲོ་ར། ཨ་ནི་ཟམ་པ་ནས་དེ་ཤ་རོ་ཉོ་ར། ཨ་ནི་ཟམ་པ་ནས་ཤ་དེ་ཉོ་ར། དེ་ལས་ཀ་ཚར་རེད། དེ་དེ་ནས་ག་ལེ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 ་ཡང་ཐོན་འགྲོ་རེད་ཡོ། ཨ་ནི་ཨུབ་ཤི་ལ་ལས་ཀ་དེ་བྱེད་རོ། ཕ་ཡུལ་ནས་སྒོ་ང་དང་དེ་འདྲ་ཡར་ལེན་ཡོད་རོ། ཨ་ནི་འོ་དེ་ཚོ་ལེན་རོ། དེ་ག་ལེ་ག་ལེ་ཐོན་འགྲོ་དེ་ནས་མ་ར། ད་ལྟ་མོ་ཊ་གཅིག་ཡོད། མོ་ཊ་གཅིག་དེ་དེ་ལ་ཨིན་ཇིན་ཨོའིལ་ཅེག་བྱེད་འོ་ལ་སི་ར་ཏིས། ཁོ་ར་ཨིན་ཇིན་ཨོའིལ་ཅེག་བྱེད་ལི་རེད་ཡོ། ཟམ་པ་ལ་ངེད་ཀྱི་མོ་ཊ་བཀག་ས་རེད་མ་རེད་ཡོ། དེ་གི་ད་ང་ཌའི་རེག་ཁོ་ར་དེ་འགྲོ་ར། ཨ་ནི་ཆིམ་རོམ་ཆེ་དགོན་པ་འགྲམ་དེ་ར། ཨ་ནི་ཕ་ཡུལ་ལ་ཏིས་ཀ་ར། ཨ་ནི་ཏིས་ཁོ་ཚོ་ཁོ་ར། ད་དུས་ད་ར་མོ་ཊ་འགྲོ་མཁན་མང་པོ་ཡོད་ཟེར། དེ་རིང་དུས་ད་ན་ཡོ། མང་ཆེ་ཟ་ཁང་ནང་ཚོང་ཁང་བ་ལ་པུ་ར་ཡོ། ཉི་མ་གཅིག་གཉིས་འགྲོ་རུ་ཡོ། ཁ་ཅིག་ལ་ན་ཡང་ཕ་ཡུལ་ལ་ཡང་ས་ཆ་ལྟ་འོ་ར་ཡ། དེ་གི་ད་ང་ཚོ་གཉིས་འགྲོ་རུ་ར། ཉི་མ་གཅིག་གཉིས་སང་ཉིན་གནངས་ཉིན་ག་ཕེ་སི་ཊི་ཝལ་རེད་ཡོ། ཨོ་ད་དུས་ཤི་མོ་ཊ་ལ་སྣུམ་ཞིག་རྒྱག་དགོས་དྲན་སོང་ཡོ། ད་སྣུམ་ཕྱེད་ཀ་འདུག་ར། ཨ་ནི་དེ་སྣུམ་དེ་ཏག་ཏག་བཟོ་ར། དེ་ལ། ད་ལྟ་ཤེལ་ག་ཅིག་དེ་ལ་ཨ་ནི་སྣ་འཇུ་དེ་ལ་ཨ་ནི་པེ་ཊོལ་པམ་ཡོད་རེད་ཡོ། དེ་ལ་ཨ་ནི་སྣུམ་ཏག་ཏག་རྒྱག་ར། ཨ་ནི་དེ་ནི་ག་ལེ་ག་ལེ་ཐོན་འགྲོ་མ་ར། ད་ལྟ་རོགས་པ་དེ་ཞེ་བི་ཟི་རེད་ཤག་ཡོ། ཨ་ཡིན་ལ་ཤ་གྲོང་ཉོ་དེ་ཟེར་ར། དེ་གི་ད་ང་རང་གཉིས་ལ་འགྲོ་ར་སྣུམ་དེ་རྒྱང་ཞིག་ནས་ཡག་ས་རེད་ཡོ། ལས་ཀ་གཅིག་ཚར་འགྲོ་ར། ཨོ་ད་དེ་སྣུམ་བླུག་ག་སླེབས་དེ་ཡོ། པེ་ཊོལ་པམ། སྣུམ་ཏག་ཏག་ཞིག་ཁྱེར་ར་འགྲོ་ཤག་ར། ཨོ་ད་སྣུམ་བླུག་ས་ཡོད་ར། ཨ་ནི་སྣུམ་སྒོར་མོ་2140་ག་ཅིག་འགྲོ་སོང་ར། ད་ཅ་ལག་ཞིག་ལྷག་ཤག་ནང་ལ། ཅ་ལག་མེན་དེ་ལྷག་ཤག་ཡོ། ཉེ་ཆེ་ལྷག་ཤག་སི་ལིང་བེག་ཡོ། ཨ་རེ་ཡག་པོ་ཅིག་སྐད་ཨ་འདུག་ད་ར་ཤེས་ར། ཤེས་མ་རེད། ད་ར་ཟམ་པ་གང་སྟེ་རེད་ཡོ། འགྲམ་འགྲམ་རེད། བསམ་བློ་བཏང་དེ་ཡ་ཅིག་ཅ་ལག་ཅིག་ལྷག་བསྡད་ཡོད་རོགས་ཞེས་ཡ། ཨ་ད་མེན་ཉེ་ཆེ་ལྷག་དོ་ཡ། ཉེ་ཆེ་ལྷག་དེ་ན་ཕ་ཡུལ་ག་རེ་གྱོན་འོར་མ་ར། དེ་ཡི་ད་ནང་འགྲོ་ཡ་ར་ཕ་ཏྲ་པ། ད་ཉེ་ག་ཅིག་རོགས་པ་དེ་ཚོ་ཨ་ད་ཕ་ཡུལ་ཟམ་པ་འོ་ར་ཤ་གཏུབ་དེ་ཤེས་ཡོ། དེ་ཡི་ད་ཕ་ཏྲ་པ་ནང་འགྲོ་ར་ཉེ་ཆེ་ལེན་ར། ད་ནང་འགྲམ་འགྲམ་བསྡད་ནས་ཡོ། ཀི་ལོ་མི་ཊར་5་མ་ཤེས་མ་རེད། ཀི་ལོ་མི་ཊར་5་མ་ལ་ག་ཁོ་ཅིག་མི་ད་འགྲམ་འགྲམ་ར། ཨ་རེ་བསམ་བློ་ཤེས་མ་ཤེས་ད་ཡ་ཅ་ལག་གཅིག་ལྷག་བསྡད་ཡོད་འགྲོ་ཅི་ཡོ། ཉེ་ཆེ་ལྷག་ཞིག་མེན། ད་གི་ཟེ་ཨ་ད་འགྲོ་ནས་འུབ་ཤི་རོ་དེ་འདྲ་སླེབས་བསྡད་ནས་ཡོ། དེ་ཉེ་ཆེ་ལྷག་བསྡད་ན་ཀུན་བཅུ་གསུམ་ཁ་ཅིག་བར་ད། ཕ་ལ་ཡང་དགོང་དག་དེ་གྲང་མོ་རེད་ཡ། འོ་དེ། ཡ་ཡ་ནི་ནང་འགྲོ་ཡ་ཕ་ཏྲ་པ་ཏྲ་ཡ། ཨོ་མེན་འདི་ལྷག་ཞིག་དེ་ཅ་ལག་དེ་སི་ལིང་བེག་དེ་ཆེ། ད་རིས་ད་ཅ་ལག་ལེན་ས་ཡོད་ད་ཅ་ལག་ལྷག་མེད། ཨ་རེ། ཉེ་ཆེ་མེད་ན་ག་རེ་གྱོན་འོར་ད་མ་ར། ཨོ་ད་ནི་འུབ་ཤི་ཀ་ཡིན་པ་དེ། འུབ་ཤི་ཀ་ཅིག་ཅེག་པོ་སི་ཡོ། དེ་ལས་ཨ་ནི་དེ་ན་ཨ་ནི་ཨ་ད་དེ། རྐུབ་བཀྱག་བླུག་ར། ཨ་ནི་རྐུབ་བཀྱག་དེ་སུ་བླུག་ཡོད། ཨ་ནི་རྐུབ་བཀྱག་དེ་བླུག་ར། ཨ་ནི་མཉམ་དུ་དེ་ནས་གོང་ཨ་ཞིག་སྤྲད་དེ་ནས་ཁ་ཤས་ཤིག་ཁྱེར་ཡོད་ར། ཨ་འདྲ་སྤྲད། ཨ་ནི་འདི་ཚོ་པུ་ར་བླུག་ར། ཨ་ནི་དེ་ནས་འདྲ་རེ་བོར་ཐོན་རེད་ར། ད་ད་ཟ་ཁང་དེ་ལ་བཀག་ཡོད་ར། ཨ་ནི་དེ་ཟ་ཁང་དེ་ནས། ད་ད་དེ་ནས་དེ་ཨ་ཅག་ཟ་ཁང་བཀག་ཡོད་ར། དེ་དེ་ནས་རྐུབ་བཀྱག་ལེན་རེད་ཡོ། དེ་ཆ་ཤི་ཏོ། དེ་ཉིད་ཀྱི་རོགས་པ་སེམས་པ་ཨི་ཅོ་གོན་ཅོ་ཧའི་ལ་ད། ཡ་དེ། ད་ང་ཚོ་རོགས་པ་རེད། ད་དེ་ནས་རྐུབ་བཀྱག་པུ་ར་ལེན་ར་ཨ་ནི་ཆ་ཤི་གཏོང་ར། ཆ་ཤི་གཏོང་ར་ཨ་ནི་དེ་ནས་ཕ་ཏྲ་པ་ཏྲ་ཐོན་རེད་ར། ད་དེ་ནས་ད་དེ་ཐག་རིང་པོ་རེད་ཡོ། དེ་རིང་མང་པོ་འགྲོ་བར་དེ། ད་མོ་ཊ་དེ་ར་དེ་ཅ་ལག་ཏག་ཏག་ཡོད་ར། དེ་གི་ད་ག་ལེ་ག་ལེ་འགྲོ་ཡ་རེད་ཤི་ཡོ། ཡ་ཡ། ད་ཚོང་བ་དེ་མི་མི་འདུག་དེ་དེ་མི་ལྕགས་དེ་རེད་ད། ཡ། ད་འདི་ན་ཡོད་ར་ང་ཚོ་ག་ཅིག་མལ་པུ་ར་ཡ། སིམ་སིམ་ཁོལ་རྒྱ། དེ་ད་རྐུབ་བཀྱག་ད་དེ་ནི་རྐུབ་བཀྱག་ལེན་རེད། དེ་རྐུབ་བཀྱག་དེ་ཁྱེར་རོ། ཨོ་ད་ཨ་མདའ་ར་འུབ་ཤི་ལ་ཁ་ལག་ཟ་ཡིན་པ། ད་ཁ་ལག་ཟ་ད་ཐོན་འགྲོ་ར། ཅ་ལག་པུ་ར་ལོཌ་བྱས་ཡིན་པ། ད་ལོཌ་པུ་ར་ཚར་སོང་ཡོ། ད་དེ་ལས་ར་ཡང་ཅ་ལག་དེ་མང་འགྲོ་སོང་ཡོ། དེ་ད་ཐོན་འགྲོ་ཡོད་འུབ་ཤི་ནས། ད་དེ་ནས་འདྲ་རེ་སྐོར་ཤོད་འགྲོ་ཡོ་ཉི་མ། ད་ཉི་མ་ལ་ཏིས་རེ་སི་བྱེད་རོགས་ཨ་ནི་ཆ་རོགས་ཤིག་གཏོང་ར་ཡ། ད་དེ་ནི་གང་མགྱོགས་མགྱོགས་ཊ་རའི་བྱེད་ཡ་ཡིན་རོགས། ལས་ཀྱི་ཕར། ཕ་ཡ་ལ་ཕྱི་འོ་ལེན་ན་ཡང་ས་ཆ་ལྟ་བ་བྱེད་རོགས་མ་ར། དེ་ལ་ང་ད་དཔེ་ཡག་པོ་ཡོད་རེད་ཡོ། སྙོམས་པ་རེད་ཅག་ད་ང་ཚོ་ག་ཅིག་ཟ་ཁང་སྐད་གྲགས་ཚ་ཤོས་དེ་ལས་བྱ་ན་ཉི་མ་ག་ཅིག་ཡོ། ད་དེ་ལ་བྱ་ཅིག་ཡོད་དོ་གོ་ར། ཁ་ཅིག་གི་ད། དེར་ད་ཟང་དོ་ཚོ་ན་ཁ་ལག་དཔེ་ཞིམ་པོ་རུ་ནོར་ལེ། ད་ཁྱེད་ལ་ཆ་དེ་ལ་ཆ་ཅིག་གཏོང་ཡ་ར། ད་མོ་ཊ་ལོཌ། ཕུལ་ལོཌ་ད། དེ་མོ་ཊ་ཅིག་འདིར་ད། ཅ་ལག་ཕྱེད་ཀ་འདི་ན་གྱང་ཤེར་ར། ཨ་ནི་གང་པུར་ཇུས་བྱ་ཤེར། ད་གནམ་གཤིས་ཏག་ཏག་རེད་ཤག་ད་གནམ་གཤིས་ཡག་གི་འདུག་ནང་ལ། ད་ཉི་མ་ཁ་ཅིག་བ་ཛར་འདི་རེད་ཡ་མར་ཀེཊ། ད་དེ་ཉི་མ་ཀེམ་ག་ཅིག་པེ་ཊོལ་པམ་ད། ད་དེ་ལ་པེ་ཊོལ་བླུག་ག་ལས་དེ། དེ་པེ་ཊོལ་དེ་ཨ་ནི་ཇེ་ནེ་ཊར་ག་ཅིག་རེད་ཡོ། དེ་གཉིས་ཏག་ཏག་ཁྱེར་རོ། ཨ་ནི་མོ་ཊ་ལ་བླུག་ཡིན་པ་གོམ་1000་གི་ཡོ། ད་ཕ་ཡི་ལ་ཡར་མར་འགྲོ་ར་ཡ། ད་དེ་ནས་ཨ་ནི་ཤར་འགྲོ་ཡ་ད་ཁབ་ཏོ་ཡོ། ཨོ་ད་སྣུམ་བླུགས་ས་ཡིན་པ། ད་སྣུམ་དེ་བླུགས་ར་ཨ་ནི་དེ་ད་ག་འདྲ་གཅིག་ཕྱེད་ཀ་སུ་འགྲོ་རེད་ཡོ། ཨ་ལེ་བར་ལ། ད་འདུག་སྟ་ན་དེ་རིང་མི་མང་པོ་ཞིག་འགྲོ་ཡིན་ཟེར་ཡོ། དེ་ཟ་ཁང་བ་ལ་དེ་ག་ལ་ཟ་ཡ། མི་མང་པོ་འགྲོ་སོང་ལ་ད་ཟ་ཁང་ཡིན་ན་ཚོང་ཁང་ཡིན་ན་ཡོ། འོ་དེ་མང་པོ་འགྲོ་སོང་ཟེར་ར། ང་ཚོ་ཕལ་ཆེར་ཆུ་ཚོད་6་ཕྱེད་ཀ་སླེབས་ཀྱི་རེད་ཡོ། ཨ་ལེ་ལ། ད་དེ་ནས་རེས་ཡོད་མ་རེད། ད་ཁབ་ཏོ་གནང་ཡ་རེད་ཡོ། ད་ད་སའི་དེ་འོ་ན་འོ་ར་ལ་ད་ག་འདྲ་ཉོ་འོ་ད། དེ་འདྲ་འདྲ་བིའུ་ག་བ་རེད་ད་ཀུན་ཆོས་སུམ་ད་ད་ལ་མ་ཤི། དེ་ལ་རི་སྐོར་ཀ་ལར་གཉིས་གསུམ་ཡོད་ད། ཁ་ཤས་སྨུག་པོ་ཁ་ཤས་དམར་ནག་ཆེ་ར། ཁ་ཤས་རི་དེ་ནག་པོ་རོ་ཡོ། Finally guys, ད་སླེབས་སོང་ཆེ་ཆང་ད་ཨ་ལེ། དེ་ཐོག་དག་པའི་གུར་པུ་ར། ད་ནི་ངའི་རོགས་པ་ལ་ཕོན་བཏང་ཡིན་པ། ཨ་ནི་རོགས་པ་སླེབས་ལ་ཟེར། ཨ་ནི་ངེད་ཀྱི་ས་ཆ་དེ་ཨ་ནི་རོགས་པ་གི་སེམས་ནས་བཤད་ཡ་རེད་ཡོ། དེ་ད་རོགས་པ་སླེབས་ལ་རོགས་པ་ཏག་ཏག་བར་ཕོན་འགྲོ་སྲིད་ཡ་མ་འགྲོ་ར། གཞན་པ་ཕོན་མ་འགྲོ་ན་ཡང་སྐོར་ར་རྒྱག་དེ་བོ་ར། གུར་ཞེ་པོ་སྤུག་ཞིང་ངོ་གནས་བར་ལེན་ད། ད་ངས་སྟོན་འོག་ལ་ཁྱེད་ཚོར་གུར། ག་ཚོད་སླེབས་ཤག་མི། ད་ད་ག་ཚོད་སླེབས་ཤག་གུར་ད་ད། ད་མོ་ཊ་འགྲོ་ས་བ་ནས་ཟེར་ད་དཀོན་མཆོག་གསུམ། ཨ་ནེ་ལི་དེ་ས་ཆ་དེ་རག་ཟེར་རོ། ངས་སྔ་ཞིག་རོགས་པ་དེ་ལ། དེ་རེད་ས་ཆ་དེ་ཡོ། ཨ་ནི། གེ་ཊི་ཡོད་འཛུལ་ས་དེ་རེད་ཡོ་མེན། འཛུལ་ས། ད་དེར་ད་ང་ཚོ་ས་ཆ་དེ་རག་ཟེར་ཡོ། ད་དེ་ལ་གུར་སྤོ་ཡ་ར་ཕ་ཊ་ཕ་ཊ། ད་དེ་བུར་ཟ་ར་ཞིག་ཡོ། ཡ་ཡ་ནི་ད་ཕ་ཊ་ཕ་ཊ་ད་གུར་སྤོ་ཡ་ར། ད་གུར་མ་སྤོ་ན་ཡང་དེ་ནའུ་ཆགས་འགྲོ་ར། अभी मैं चाकू लेके जा रहा हूँ किसी को काटने के लिए। अपना भाई का बर्थडे है। अपना भाई का बर्थडे है। नमगेल भाई का सरप्राइज। बोलो, बोलो। हनले पे आ गया है ना, फेस्टिवल के साथ साथ। ये देखो भाई साहब, अपना भाई जी का बर्थडे है आज। नमगेल भाई। ये दिखाओ ना भाई जी, इसमें क्या लिखा है? क्या लिखा है यार? Happy birthday. अरे, हैप्पी बर्थडे छोटी। छोटे। छोटे। ये। नहीं यार, दे, come on. Thanks, thanks, bro. Happy birthday, dear Namgel. Happy birthday to you. Yeah, look, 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 God bless you. Happy birthday, Namgel Chu. Kala tashi dele. Oh, thanks, thanks, थोड़ा सा तो बनता है, थोड़ा सा तो बनता है। बर्थडे के दिन, बर्थडे के दिन थोड़ा सा तो बनता है। ཡ།